So excited. བཀྲ་ཤིས་བདེ་ལེགས། Welcome back to ཚ་བ་བུ་མོ། ཨ་ནི་ད་རིང་ངེད་ཀྱི་ད་ང་ད་ལྟ་ང་ཕྱི་ལོགས་འདི་མ་འགྲོ་ཡ་བྱེད་དེ་ཡོད་ར། ཨ་ནི་ང་ད་ལྟ་ཐོན་ཡ་བྱེད་དེ་ཡོད། ཨ་ནི་སྐྲ་ཚང་མ་ཕི་རེ་ཤི་བྱས་གཟུགས་པོ་བཀྲུས། ཨ་ནི་རེ་ཌི་བྱས་ཚར་ཡིན། ཨོལ་མོ་སི་ང་རེ་ཌི་བྱས་ནས་ར་ག་པར་འགྲོ་ཡ་རེད། ཨ་ནི་ངེད་ཀྱིས་ཁྱེད་རང་ཚོར་སྟོན་གི་སྟོན་གི་བྱེད་དགོ། There we go. སྟོན་གི་སྟོན་གི་བྱེད་དགོ། ཨ་ནི་ཁྱེད་རང་ཚོ་ལ་ང་མཉམ་དུ་ལ་ཕེབས་རོགས་བྱེད། ཚང་མ་ལོ་ལ་མཇལ་ཡོང་། གནམ་གཤིས་ཡ་ཡོད་གྲང་མོ་མི་འདུག་ད་ར་ང་ལ་ལྟ་ད། ཡ་ཡོད་གྱོན་ཤི། གནམ་གཤིས་ཡ་ཡོད་གྲང་མོ་ཡོད་རོ་གྱོན་ཆོག་ཨ། ད་འདི་ནས་ཏིས་ཅིག་སྐོར་ར་རོ་རྒྱབ་ར། ཨ་ནི་འགྲོ་དགོས་བསམ་སི་ད་ལོ་འདི་ན་དེ་སེལ་ཞུ་དུ་མི་ཚང་མ་འཚང་ཁ་རོ་རྐྱང་ད་དེ། Right here. See? ཛ་ར་ལ་སླེབས་ར་ཡ། ཨ་མ་སེལ་ཨིན་འདྲེ་མང་པོ་འདུག་སེལ་ཡོད། སེལ་ཡོད་མང་པོ་འདུག་ཛ་ར་ཚང་མ་སེལ་རེད་འདུག་ད་ཝེ་བུ་རི་ཏ་ར་སེལ་བཏང་ཤི། ད་དེ་ནས་ཕར་འགྲོ་ཡ་བྱེད་དེ་ཡོད། ཐོན་ཡ་བྱེད་དེ་ཡོད། ངས་དེ་མ་ངས་ཙམ་སྟོན་གི་སྟོན་གི་བྱེད་དགོ་ཚང་མ་ལ་ལ། དེ་ནས་ཀྱི་ངས་ཀྱི་འདི་བྱེད་དགོ་བསམ་སི་ཁར་ས། ཁྱོད་ཚོ་ལ་འདི་ཅིག་ལབ་དགོ་བསམ་སི་ར། ངས་ཀྱི་ཡང་སྐད་ཆ་ཚོ་མ་ལབ་ནས་བཞག་ས། ངས་སྐད་ཆ་ཚོ་མ་ལབ་ནས་བཞག་སོང་། སྐད་ཆ་ད་ངས་ཀྱི་ཏིས་ནས་ངས་ལབ་དགོ་ར། ང་ཙམ་སྟོན་གི་ཡོད་ཚང་མ། ཡོང་གི་ཡོང་གི་བྱེད་རོགས་བྱེད། ཚང་མ་ལ་མཇལ་ཡོང་། H&M ན་ལེན་པ། H&M སེལ་རེད་འདུག་ལ་ཡིན་པ་གི། མཐོང་གི་ཡོད་མེད་ན་ཧའི་སྟ་ཡིན་ན་གོ་ཚུལ་མ་སྟ། See, right here. ལེན་པ་ཨེར་པོར་ལ་ལེན་ར། Right here དེ། འདི་ཞིག་འདུག་ད་འདི་མ་ཕྱིན་ངས་བསྡད་བསྡད་ཡོད་དེ་ལ། ང་རང་ཊེན་ནས་མི་དེ་འདྲས་མང་པོ་བབས་ཤག་ང་ཚོ་གནམ་ཐང་ལ་ཕར་འགྲོ་བསྡད་ཡོད། དེ་ལ་ཨ་རའི་ཝལ་ལ། ཚང་མ་ལོ་ལ་ཕེབས་ཤིག་ང་ཨོ་ཏོ་ཏོ་ངས་ཏིང་ཏིང་ཅིག་ད་གི་སྒུག་བསྡད་ཡོད་དོ། ས་དེ་ཀེམ་ར་དེ་ར། ཨེ་ལེ་འདི་ཐེ་ད་ཛུམ་ཡོ་དེ། ད་ལྟ་སྒུག་བསྡད་ཡོད། ད་ཆུ་ཚོད་ཨོལ་མོ་སི་ཆུ་ཚོད་འདིར་ཤི་ད་ལྟ། 10 དང་འདིར་ཤི་ག་ས་10 དང་ཕྱེད་ཀ་ཡོད་རེད་ཤི། བསྡད་ས་བཅད་མི་འདུག་ར། བསྡད་ས་བཅད་མི་འདུག་ད་ད་དེ་འདྲ་ཚང་མ་མི་ཁོ་ར་རྐྱང་ཤི། ཨ་ནི་འདི་ཕྱིན་བསྡད་དེ་ཡོད་ད་ད། ཕྱིན་བསྡད་དེ་ནས། ཆུ་ལོག་དེ་ད་ཕ་གི་ཊེན་ད་དེ་ཊེན་ས་ཅིག་ཊེག་སི་ད་དེ་འགྲོ་ས་ད་དེ་ཆུ་ལོག་ལེན་དུ་སྒུག་དེ་ཡོད། སྐོར་མཐུག་པོ་ཡོད་ཁྱོད་ར་དེ་ལ་ཚ་བ་ཡོད་ཚིག Still waiting. So excited. དེ་ལ་ང་དེ་སྙིང་རྗེ་ནོར་གྱི་བུ་ལ་ཁ་བཏགས་དེ་གཡོག་ར་ཧ་ཅི་ལ་ནོ་ཁོང་ཚོ་ད་ལྟ་ཅ་ལག་ལེན་རྒྱུར་ད་ཁོང་ཚོ་ད་ནས་ལེན་ངེས་དེ་ཚོ་འདི་ནས་འགྲོ་ཆོག་མི་འདུག་ནོ་ཨེན་ཊི་རེད་ད། ང་ཚོ་གི་ནམ་རྒྱུན་ང་ཚོ་སྒུག་ས་བྱོས་ཡ་འོ་དེ་ལ་ཡ་ཡོད་སྒུག་འདེད་ར་ཀླད་ཆད་མི་འདུག་ཡ་ཅུ་ལ་བུ་ཕོན་ལས་ས། ཨ་ནི་ཁོང་ཚོ་གནམ་གྲུ་ཌི་ལེ་བྱས་འདི་ག་ལ་ཨ་ནི་འདིར་དོ་ཧ་ས། འདི་ཀོར་ནར་ཅིག་འདུག་ར། ང་ཚོ་གི་འདི་ཨེག་ཛིཊ་ཐོན་ས་ཅིག་འོ་དེ་ཀོར་ནར་དེ་ལ་བེ་གེཇ་ཀི་ལེམ་བྱེད་ཀྱི་ད། འོ་དེ་ལ་ཡོད་ལ་ས། ཨ་ནི་ང་མགྱོགས་མགྱོགས་ཚུར་ལེན་པ། དེ་ལ་ཡང་ཁོ་བེ་གེཇ་ཅ་ལག་ཚོ་ལེན་དགོས་ར། འོ་དེ་གི་སྙིང་རྗེ་མཐོང་མ་ད་ར་བེད་ཁོ་རེ་འདི་བྱས་ཅག་ ཡ་ད་འདི་རེད། ངེད་ཀྱི་བུ་ཚུར་སླེབས་ར། ཨ་ནི་འདི་གི་ཨ་ནི་ང་སོ་སོ་ཡ་ཨེག་སའི་ཊེཌ་ཆགས་ར། ཨ་ནི་ང་བརྙན་ཐུང་འདི་ཡང་ངེད་ཀྱི་དྲན་རྟེན་ཆེད་དུ་ལ་བརྙན་ཐུང་འདི་བླུག་དགོས་བསམ་སོང་། ཨ་ནི་ངས་འདི་ནས་མར་མུ་མཐུད་ནས་སྟོན་དགོས། ནེག་སི་སང་ཉིན་ར། ཨ་ནི་ད་ལྟ་མཚན་ཆུ་ཚོད་12་ཟིན་གྱི་འདུག་ར། ནང་ལ་འགྲོ། ང་ཁོ་ལ་ཁ་ལག་ཁོ་རང་ལ་ཕེ་ཝ་རིཊ་ཁ་ལག་ག་རེ་ཚང་མ་བཟོས་ཡོད། ཨ་ནི་འོ་དེ་ཟ། དེ་ནས་ཉལ་ར། ཨ་ནི་ཞོགས་ཀས་སང་ཉིན་ཁོ་ཡང་ཁོ་རང་ཞོགས་ཀས་ཕེ་ཝ་རིཊ་ཁ་ལག་བཟོས། དེ་ནས་སང་ཉིན་ང་སར་པ་རའི་ཛི་ཀོ་ལེཇ་ཁྲིད་འགྲོ་གི་འདུག་ད། ཨ་ནི་ངས་དེ་ནས་མར་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལོ་ལ། ཨ་ནི་ད་ང་རང་ཅི་ལྟར་སོ་སོ་གི་ཕྲུ་གུ་ལ་དེ་སྙིང་རྗེ་ཐུག་བྱེད་དུས་ད་བད་ཁོ་རང་སེམས་པ་གི་ཚོར་བ་ལོགས་ཀ་རེད་དོ། འདི་གི་ངས་ད་ལྟ་ང་ད་འདོད་ཀྱི་དེ་དེ་མི་ད་མང་ཆེ་ད་ལྟ་ཕ་གི་ད་ཁོང་ཚོ་གི་ལས་ངན་དེ་ཚོ་མི་ཚང་མ་ཕ་གི་ལ་བེ་གེཇ་སྒུག་དེ། I'm still waiting. ཨམ་སྟོན་གི་སྟོན་བྱེད་དགོས་ཚང་མ་ལོ་ལ། ཚེ་རིང་། Bye. ངའི་བུ་ལ་འདྲེ་ག་ལ། ད་ད་ལྟ་མདང་དགོང་སྤུ་གུ་ཕ་དེ་ཁར་ས་གནམ་ཐང་ལ་ལེན་ག་འགྲོ་ཚང་མ་ཕྱིན་ར། ཨ་ནི་ད་ལྟ་ང་ཚོ་ལམ་ཁ་ལ་མར་འགྲོ་དེ་ཡོད། ཨ་ནི་རྨོ་མོ་ལ་ཨ་མ་ལ་སར་པ་རའི་ཛི་ཨ་མ་ག་ཅིག་རི་ཨེག་ཤན་སྟོན་དགོས་བསམ་སོང་། ཨ་ནི་ངའི་བུ་དེ་མཉམ་དུ་འགྲོ་དེ་ཡོད། Welcome to New York. ཨ་ནི་ངའི་སྤུ་གུ་ལས་དེ་ན་རྩ་ལ་སླེབས་ན་ངའི་གདོང་པ་གི་ཡང་ཅ་མ་དཀར་དེ་མཐོང་གི་འདུག་ཨ་ལེ། སྤུ་གུ་ལས་དེ་ཡང་སོ་སོ་ནང་སོ་སོ་རྩ་ལ་སླེབས་ན་གདོང་པ་སྐྱིབས་ལས་ཁོ་ར་ལོགས་ཀ་ཡོད་རེད་ལེ། འོ་འདི་རེད། ཡ་ཡ་ཡ་ནི་གྲང་མོ་དཔེ་འདུག This is our outfit. This is our outfit. ངས་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལོ་ལ། ངའི་བུ་དེ་འགྲོ་དེ་ཤ། See? འདི་དང་མ་ཀེམ་ར་ཨིན་འདྲ་འདྲ་བྱེད་ད། འགྲོ་དེ་ཡོད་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 འདི་ནི་མ། སྟོན་གི་སྟོན་གི་བྱེད་དགོས། Okay, see you guys. Bye. ཏྲེས་གོ། ཝེ། ཀརྨ་པ་ཡིན། ག་འདྲ་རེད། ཝ་ག་རེད། འདི་འདི་འདི། ཨེ་འདྲ་ག་འདྲ་རེད་ང་ལ། ཨ་བོ། ཨ་བོ། ནོར་གྱི་རེད་པས། ཝ་ག་རེད། ཨ་ཡ། ཧ་ཅང་རྒྱས་ཏེ། ང་འདྲ་ཆ་ཤི། ང་འདྲ་མི་འདུག། ག་འདྲ་ལས་རེད། ང་གི་འདྲ་མི་འདུག་མོ། ང་གི་འདྲ་འདུག། Surprise! Gosh, shit. How you doing? Good. Good. Surprise! བཀྲ་ཤིས་བདེ་ལེགས། Keep straight here? Yeah, bro. Aww. Yeah, bro. ཅོ་ཅོ་ལས་ཅོ་ཅོ་འཐམ་དེ་ཤིང་རྗེས་ལ། Hey. Hold on. Three, four, ཨ་མ། སྐྱིད་ད། ག་སེ། ཐུག་ས་ད་ཨ་མ་ནོར་གྱི་ཐུག་མར་ཐུག་མར་ལན། ཐུག་ས་ད། Surprise ཡིན་ལ་ཡོང་ཡོད་ལ། But nobody, she didn't tell us when. ཙི་པའི་རིང་གི་ཁ་ལག་བཟོས་ཤག་ས་མ། ཞིམ་ཉག་ཁ་ལ་ད། Then they are like, you know. ཨོ། ཁོ་རང་གཉིས་རིང་གི་ཁ་ལག་ཞིམ་ཉག་ཁ་བཟོས་ཤག་མ་མ་མ། Yummy, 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 yummy. ཁ་ལག་ཊའིམ་རེད། མིང་ཅི་སྐམ་པོ་རོ་ཆེ་ཤི། Welcome.